ལུས་ཀྱི་ལ་བྲིས་པའི་སེམས་པའི་ནང་གི་གཞས་འདི་གསན། སྦྲང་རྩི་ལྟ་བུའི་སྙིང་གཏམ་ཁྱེད་ལ་བཤད་འདོད་ཡོད། ལུས་ངག་ཡིད་ཀྱི་བརྩེ་བ་སེམས་པ་ཚང་མ་ཁྱེད་ལ་ཕུལ། སྙིང་རྗེ་བ་ལ་སྙིང་རྗེ་བ་ལ་ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ། ཡ་ད་རྒན་ལགས་སླེབས་སོང་། དེ་ང་ཚོ་དགོང་དག་ལ་ད་མི་མང་པོ་ད་ཡོད་མ་རེད། མི་ཉུང་ཉུང་ཅིག་རེད། དེ་རྒན་ལགས་ཕེབས་བསུ་ཡག་པོ་ཞུས་སོང་། ཨ་ནི་དེ་མི་ཉུང་ཉུང་དེ་ཡ་ད་ལྟ་སླེབས་རེད་ད་ཚང་མ་ལོ། ད་དེ་ང་ཚོ་ཚོགས་ཁང་ལ་མི་ཚང་མ་འཛོམས་ཡོང་གི་འདུག་ཨ་ནི་ཚང་མ་སེམས་ཀྱི་དེ་རིང་རྒན་ལགས་ཕེབས་ནས་ཕེབས་བསུ་ཞུ་དགོས་རེད། ཨ་ཡ་སོ་སོ་ཚང་མ་ཡ་དེ་ཕེབས་དགོས། ཤ་ཁྱུར་དེ་ག་ལ་རེད། ཨ་ནི་མི་ཉུང་ཉུང་ཅིག་རེད། མི་ཉུང་ཉུང་དེ་རྒན་ལགས་ལ་སྣེ་ལེན་ཡག་པོ་བྱེད་ཀྱི་འདུག་ཚང་མ་ལ་དེ་ག་ཚོད་ལྟ་ཅིག་ཚང་མ་ལ་དགའ་རྟགས་ཕུལ་གྱི་འདུག་མི་ག་ལེ་ག་ལེ་ག་ལེ་ཡོང་དེ་ཤག་ཨ་ནི་ཚང་མ་དེ་ཁོ་རང་ལ་དགའ་རྟགས་ཕུལ་གྱི་འདུག་ ཨིན་ཇི་ལོ་ཞུ་ན་ཨིན་ཇི་ཡོད་པ། སྐོར་སྐྱོད་ཀྱི་དེ་ད་ག་རང་ཚོ་རྒྱལ་ཁ་ཟེར་ཡ་ཆེད་དུ་ཨ་ནི་ཁོང་གི་དང་བླངས་ཀྱི་བཀའ་བསྒོ་ཞུས་ནས་ད་ཉིན་མཚན་མེད་པར་དཀའ་ངལ་སྐྱོན་དགོས་པ། འོ་དེ་ང་ཚོས་ད་ཚང་མ་གཅིག་གི་རྒྱབ་སྐྱོར་དང་མཐུན་འགྱུར་ག་རེ་གནང་དགོས་ཡོད་ན་ཡང་ཁྱེད་རང་ང་ཚོས་བྱེད་ཐུབ་ཀྱི་བྱེད་ཀྱི་བྱེད་ཀྱི་ཡིན་ཞུ་ཡ་ཡིན། གཞན་པ་ཞུ་ཡ་ཟེར་ན། དྲ་རྒྱ་གི་ཐོག་ནས་རེད་པ། ག་རེ་ཡིན་ཟེར་བ་ཡིན་ན་ད་ང་འདི་བོད་དོན་ལས་འགུལ་འདི་སྤེལ་ནས་ལོ་ངོ་གསུམ་དང་ཕྱེད་ཀ་ཙམ་ཅིག་འདུག་སེ་ཕྱིན་ཡོད་རེད། ད་ང་རང་གི་སྔས་མ་དང་པོ་ཁས་ལེན་ཞུ་ཡས་ཁོ་རང་རང་ལོ་65་མ་སླེབས་བར་དུ་ལ་ཡ་ཨ་ནི་བོད་དོན་གྱི་གསལ་བསྒྲགས་ཀྱི་ཐོག་ལ་ཡ་རྒྱ་གར་རྒྱལ་ཡོངས་སྐོར་གྱི་ཡིན། འདུག་བྱས་བྱས་ངེད་ཀྱི་ཨ་ནི་དང་པོ་དེ་ལ་ཡ་ཨ་ནི་འདུག་བྱས་བྱས་རྡ་རམ་ས་ལ་ནས་བོད་མི་ཡོངས་སུ་རྫོགས་པ་ལ་ཡ་བསླབ་བྱ་བཟོ་འདྲ་ཅིག་གི་ཐོག་ནས་ངས་སྐོར་སྐྱོད་ཅིག་བྱས་པ་རེད། སྐོར་སྐྱོད་འདི་གི་ཡིག་མགོ་དེ་ལ་ཡ། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་གྱི་ཡིག་མགོ་འདི་གི་ཐོག་ལ་ཡ་ཨ་ནི་འདུག་བྱས་བྱས་ང་ཕྱིན་པ་རེད། ཨ་ནི་བོད་མི་ཚོ་གཅིག་སྒྲིལ་གྱིས། བོད་མི་ཚང་མ་གཅིག་སྒྲིལ་གནང་རོགས་གནང་། མི་ཡི་ཡུལ་དུ་ག་ཚོད་སྐྱིད་པོ་ཡོད་ན་སོ་སོའི་གི་ཡུལ་དུ་བརྗེད་ཀྱི་ཡོད་མ་རེད་བྱས་བྱས་ངེད་ཀྱིས་བསྐོར་བ་རེད། རྡ་རམ་ས་ལ་ནས་གནས་མཆོག་ཝཱ་ར་ཎ་སི་རྡོ་རྗེ་གདན་འདུག་བྱས་བྱས་བསྐོར་བ་རེད། ཨ་ནི་དེ་ནས་ཡང་བེ་ལ་ཀོ་པི་ནས་ཡང་ཕྱོགས་གཡོན་ཕྱོགས་ནས་ཡང་ཅིག་བསྐོར། སྦེང་ལོར། ཏེ་ལང་ག་ན། ཧའེ་དར་བཱད་ཟེར་དང་། ཨ་ནི་དེ་ནས་ཡང་ཨེམ་པི་ནང་ལོགས་ནཱག་པུར་དང་འོ་དེ་ཚོ་བརྒྱུད་ནས་ང་ཡང་ས་ཆ་མང་པོ་ཞིག་འདུག་བྱས་བྱས་བསྐོར་བ་རེད། དེ་མ་ཚད་པའི་གི་ཨ་ནི་ད་ལ་དྭགས་བརྒྱུད། དེ་ནས་མར་ཛངས་སྐར་པ་དུམ་དེ་ཚོ་གང་ག་ལོག་གི་བརྒྱུད་ནས་བསྐོར་ནས་སྔས་མ་ང་ཚར་གཅིག་དེ་ནས་མར་འགྲོ་ཚར་རེད། ན་ནིང་ལོ་ལ། ཀ་ལོན་སྦུག་དེ་ཚོའི་བརྒྱུད་པུ་ར་ལོག་བསྐོར་ནས་ཨ་ནི་ཇར་ཁན་ལ་ཡ་ལ་སོགས་པ་དང་བི་ཧར་ཡུ་པི་དེ་ཚོའི་གི་ནང་ལོགས་ནས་ཡང་སྐོར་གྱིན་སྐོར་གྱིན་སྐོར་གྱིན་ཡོང་བྱས་ནས་ཡང་ལྡི་ལི་བར་དུ་ཅིག་བསྐོར་བ་རེད། དེ་ན་ནིང་བསྐོར་རེད། ཟླ་བ་8་དང་ཉི་མ་13་ཙམ། ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་ཉི་མ་དེ་ང་ལྡི་ལི་ལ་འབྱོར་བ་རེད། ཇན་ཏར་མན་ཏར་བྱས། རཱཇ་གྷཱཊ་བྱས། ཨ་ནི་དེ་མ་ཚད་པའི་གི་ཨ་ནི་ང་རང་ཚོ་མ་ཇུ་ཊི་ལ་འདུག་བྱས་བྱས་ང་ན་ནིང་འདུག་ཕྱི་ཟླ་12་ཏ་རིག་10་ལ་ཡ་ཨ་ནི་ངས་འདུག་བྱས་བྱས་མཚམས་འཇོག་བྱས་དགོས་བྱུང་ཡོད་རེད། སོ་སོའི་གི་ལུས་ལ་ཡ་ན་ཚ་མ་བྱུང་བ་བྱས། སོ་སོའི་བསམ་པ་དེ་འགྲུབ་པ་བྱས། ཨ་ནི་བོད་མི་མང་ཚོའི་ངོས་ནས་དངོས་གནས་དྲང་གནས་ཀྱི་ཚུར་རྒྱབ་སྐྱོར་གནང་རྒྱུ་དེ་ཚོའི་སྐོར་ནས་ཨ་ནི་ང་རང་གི་ལས་འགུལ་ལས་སྟངས་དེ་ཚོ་གང་ག་ལ་ཚགས་ཚུད་པོ་ཡོང་ཡ་ཅིག་དང་འོ་དེ་འདྲས་ཅིག་བྱུང་ཡོད་རེད། ད་ད་ཆ་གི་ཆ་ལ་ཆ་བཞག་པ་ཡིན་ན་ད་ངེད་ཀྱི་ལས་འགུལ་འདི་དངོས་གནས་དྲང་གནས་ཀྱི་ད་སྐུ་ཚེ་པཎ་ཆེན་རིན་པོ་ཆེ་དངོས་གནས་ད་ག་ཟེར་དགོས་རེད། ཆབ་སྲིད་ཀྱི་བཙོན་པའི་ནང་ལོགས་ལ་ཡ་དངོས་གནས་དགུང་ལོ་6་ནས་བྱས་ནས་ད་36་ལ་ཕེབས་རེད། ཨ་ནི་ལོ་ངོ་30འི་རིང་དེ་ལ་ཁོང་གི་ནང་མི་དང་ཚང་མ་ལོག་ཡ་ངེད་ཀྱི་འབོད་སྐུལ་རེད། དེ་ནང་བཞིན་གྱི་ཨ་ནི་རྒྱ་གར་མི་སེར་དང་ཨ་ནི་ཕྱི་རྒྱལ་སྤྲོ་འཆམ་པ་དང་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་དང་དེ་ཚོ་གང་ག་ལོག་འཛོམས་ཆེན་པོ་ཞེ་པོ་ཅིག་ངེད་ཀྱི་མ་ན་ལི་འདིར་ཆ་བཞག་ནས་ཨ་ནི་མ་ན་ལི་ནས་ཨ་ནི་ངེད་ཀྱི་འདི་གསར་འགོད་གསལ་བསྒྲགས་ཀྱི་ཐོག་ལ་ཡ་དེ་ཚོ་ཡིག་བཀྲམ་བྱེད་ཡས་དང་དེ་ཚོ་པུ་ར་ལོག་བྱེད་ཀྱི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 ་བྱས་ནས་ཨ་ནི་འདུག་བྱས་བྱས་འགྲོ་ནས་རྡ་རམ་ས་ལ་བིར་ད་དེ་འདི་མ་འདུག་བྱས་བྱས་ཨ་ནི་མ་ལྡི་ལི་བར་དུ་ད་རེས་འདི་གི་ལས་འགུལ་འདི་ལ་ཡ་ལྡི་ལི་ལ་ཡ་མཚམས་འཇོག་བྱས་རེད། ཨ་ནི་འདུག་བྱས་བྱས་དེའི་གཞུག་ལ་ཨ་ནི་ལྡི་ལི་ནས་ཨ་ནི་ང་རང་འདུག་བྱས་བྱས་ཡང་ལྷོ་ཕྱོགས་ལ་མར་འགྲོ་བྱས་ནས་ད་རེས་སྒོ་བསྟེན་འདི་གི་ཐོག་ལ་ཡ་ཨ་ནི་ལྷོ་ཕྱོགས་ནས་འདུག་བྱས་བྱས་ཡང་ལས་འགུལ་ཅིག་འདུག་བྱས་བྱས་རྩོམ་བྱས་ནས་ཟླ་བ་9་ཅིག་གི་རིང་ག་ལ་ཡ་ཨ་ནི་རྡ་རམ་ས་ལ་ལ་ཡ་མཇུག་སྒྲིལ་ཡ་ཡིན། ཨ་ནི་ང་རང་གི་ལོ་65་འདི་ཨ་ནི་པུ་ར་ཚང་སོང་། ཨ་ནི་ང་རང་གི་ལས་འགུལ་འདི་སོ་སོའི་གི་བསམ་པ་ནང་བཞིན་གྱི་ཨ་ནི་འདུག་བྱས་བྱས་ད་འགྲུབ་པ་ཤོག་ད་ད་ལོ་ལོ་གཅིག་འདི་གཅིག་པོ་ཞིག་ལྷག་བཞག་ང་རང་གི་ག་དུས་ཡིན་ན་སྨོན་ལམ་རྒྱག་ཡས་དེ་ད་ག་རང་རྒྱག་གི་ཡོད། འོ་དེ་འདྲས་ཡིན་ཟེར་ཞུ་ཡས་ཡོད་རོ། ང་མི་ཁེར་རྐྱང་རང་རྐྱང་རེད། འོ། ཨ་ནི་འདི་ཞིག་ཟ་ད་པཱ་ལགས་མ་གྲོངས་བར་དུ་པཱ་ལགས་ལ་ཞབས་ཕྱི་ཞུས། པཱ་ལགས་གྲོངས་ཚར་བའི་གཞུག་ལ་ཡ་ལོངས་སྤྱོད་ད་དེ་ཚོ་གང་ག་ལོག་ཚར་ཚར་དུས་ཙམ་པ་ལ་ཡ་ཨ་ནི་བོད་དོན་ལས་འགུལ་གྱི་ཐོག་ལ་ཡ་ང་རང་གི་དང་དུ་ལེན་ནས་ཨ་ནི་འདུག་བྱས་བྱས་སོ་སོ་འགྲོ་གི་ཡིན་ཟེར་ངེད་ཀྱི་པཱ་ལགས་ལ་ཁ་ཆེམས་བྱས་པ་ཡིན། པཱ་ལགས་ཁོ་རང་ཡང་བོད་མི་ཚོ་བོད་མིའི་ཐོག་ལ་ཡང་དཔེ་འདི་ཡོད་རེད། ངའི་པཱ་ལགས་ཁོ་རང་དངོས་གནས་དྲང་གནས་ཀྱི་ད་སྔས་མ་ད་རྣམ་པ་ཚོ་གིས་མཁྱེན་གྱི་མ་རེད། ཁོ་རང་ག་རེ་ཡིན་ཟེར་བ་ཡིན་ན། འབྲུག་ལ་ང་རང་ཚོ་བོད་པའི་སྒང་ལ་ཡང་བཙན་འཛུལ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ལ་ཡང་ལྡི་ལི་ལ་ཇན་ཏར་མན་ཏར་ལ་ཡང་ཉིན་མཚན་14་ཟས་བཅད་ངོ་རྒོལ་ལ་ཉན་མཁན་དཔའ་འཆི་མེད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དང་པོ་ཟས་བཅད་ངོ་རྒོལ་ཉན་པ་རེད། ངའི་པཱ་ལགས། ངའི་པཱ་ལགས་འདི་གི་འོ་དེ་འདྲས་ཡོད་རེད། ཨ་ནི་བོད་པ་ཚོ་ཚང་མ་ལ་བོད་རིགས་ཚང་མ་ལ་ཡང་བརྩི་བཀུར་ཞུ་གི་རེད། འདི་ཙང་ངེད་ཀྱི་གཙོ་བོ་ང་རང་ཚོ་གི་བོད་མི་ཡོངས་སུ་རྫོགས་པ་ལ་ཡང་ད་ང་རང་ཚོ་གི་ཚོགས་པ་མང་པོ་འདུག་ཨ་ནི་འཕགས་པ་སྤྱན་རས་གཟིགས་དགུང་ལོ་བགྲེས་པོ་འདི་ག་ཙམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡང་དངོས་གནས་སྐད་ཆ་གཙོ་བོ་གཅིག་གི་སྤྱན་རས་གཟིགས་ཀྱི་ཞལ་དམར་པོའི་སྟེང་ནས་གསུངས་བཞག་པའི་སྐད་ཆ་གཅིག་ཡིན་གཅིག་མིན་གཅིག་ང་རང་ཚོ་གིས་དོ་སྣང་བྱས་ནས་ཉན་ཆོག་འདི་གི་ནང་ལ་ཡང་ཉན་དགོས་ཀྱི་འདུག་ཟེར་གྱི་ཡོད། ག་རེ་རེད་ཟེར་བ་ནི་སྤྱན་རས་གཟིགས་ཀྱིས་སྔས་མ་གསུངས་སོང་ཨ། ང་རང་ཚོ་ད་ཡུལ་འཁྱག་ལ་ཡོད་རེད། ང་ཚོ་ཡུལ་འཁྱག་རེད་བ། པ་གྱར་ནས་ད་དེ་བ་ལ་ཡ་དངོས་གནས་དྲང་གནས་སྐྱབས་བཅོལ་ཆགས་བསྡད་ཡོད་རེད་བ། ཡུལ་གྱར་ལ་ཡོད་པའི་མི་མང་ཚང་མ་ལ་ཡ་ང་རང་གི་འབོད་སྐུལ་ཡིན། ཚང་མ་འཆམ་མཐུན་གནང་རོགས་གནང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ཚང་མ་ལ་རྡོག་རྩ་གཅིག་ཏུ་སྒྲིལ་ནས་འཆམ་པོ་བྱེད་ཤིག་དང་། ཨ་ནི་ང་ལ་འདི་ལས་ཡག་ག་གི་བརྟན་བཞུགས་དང་འདི་ལས་ཀྱི་དངོས་གནས་སེམས་དགའ་བ་ཅིག་ཁྱོན་མེད་གསུངས་སོང་ཨ། བརྟན་བཞུགས་འདི་ལས་ཆེ་བ་མེད་གསུངས་སོང་ཨ། འདི་ཨ་ནི་ཧ་གོ་གི་རེད་ཚང་མས་ཀྱི། ཡིན་ནའི་ད་གང་བྱུང་དགུ་བྱུང་ལས་ཁྱོན་ནས་སྤྱན་རས་གཟིགས་དགུང་ལོ་བགྲེས་པོ་འདི་ག་ཚོད་རེད་ཨ། ཁོང་ལ་སྐུ་ལས་ག་ཚོད་ཡོད་རེད་བསམ་བསམ་འདྲ་བོ་ཅིག་ང་ཚོའི་གི་འཚེར་ཁ་སེམས་ཀྱི་ནང་གི་འཚེར་ཁ་སྐྱེ་ཕར་གཡུག་བཞག་ནས་ཚོགས་པ་གཅིག་གཅིག་གིས་བརྟན་བཞུགས་ཕུལ་གྱི་འདུག་ཟེར་ན། ཨ་ནི་ཚོགས་པ་འདིའི་སྐོར་ལ་ཚོགས་པ་གཞན་དག་དྲངས། ཚོགས་པ་འདིའི་སྐོར་ལ་ཚོགས་པ་གཞན་དག་དྲངས། སྤྱན་རས་གཟིགས་ཕ་གིར་རྩ་ལྕགས་སྲིན་པོ་ཞིག་བཟོ་བ་རེད། མི་གཅིག་དགུ་གཅིག་འདི་ཨ་ནི་ཚོགས་པ་མང་པོ་ཅིག་ཆགས། ཨ་ནི་ཚོགས་པ་མང་པོ་འདི་གིས་ཨ་ནི་མི་ཟིང་དགུ་ཟིང་པུ་ར་ཡར་བསླངས་བྱས་ནས་དངོས་གནས་དྲང་གནས་ཀྱི་ཟིང་ཆ་ག་འདྲ་འདུག་ང་རང་ཚོ་བོད་པའི་གི་མི་གི་སྔོན་ལོ་ག་ཚོད་ཆགས་ཀྱི་འདུག་འདི་རྣམ་པ་ཚོ་གི་དྲ་རྒྱ་དང་གང་གའི་ཐོག་ལ་ཡང་གཟིགས་ཀྱི་ཡོད་ཀྱི་རེད། རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཟེར་ང་རང་གི་ལག་གཉིས་ཐལ་མོ་སྦྱར་ནས་འདི་མི་ཚང་མ་ལ་འོ་འདི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། འོ་འདི་ཡིན། ཨོ་ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་རོགས། ད་བོད་པའི་ནང་ལ་བཤད་ཡས་འདྲ་བོ་དེ་ད་བོད་པ་ཚོ་ལ་ཡང་བསླབ་བྱ་འདྲ་བོ་ཞིག་མི་ཤེས། ཨ་ནི་གཙོ་བོ་ང་རང་གི་བཤད་ཡས་དེ་ཚོ་གང་ག་ལ་བ་ཕྱིའི་མི་སྣ་ཚོ་ལ་ཡང་བཤད། འདི་ག་ནས་དགུང་ལོ་65་ལ་ནི་མ་བསྡད་འགྲོ་མ་རེད་ད། གསལ་ཁ་ཞིག་བཏང་ནས་འགྲོ་གི་རེད། ཨ་ནི་ཁོ་རང་ལ་ང་ལ་ད་འགྲོ་རེད་ད། ད་ཀྲུང་དབྱང་འགྲོ་ཅིག་ད་སོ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 ་འདིར་ད་སོ་སོ་སོ་ཐོབ་ཁྱེར་སོ་སོ་གི་ཀླད་པ་འདི་བེད་སྤྱོད་བཏང་ཡ་རེད། ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ང་འགྲོ་དཔེ་བྱས་ན་འགྲོ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ཡོད་མ་རེད། ག་རེ་ད་འདི་རྒན་གྱི་ད་འདི་མེ་སེ་ཇི་འདི་ཨེ་འདྲ་མ་རེད། རྒྱ་གར་ཐོག་ནས་ཡོད་རེད། དབྱིན་ཇིའི་ཐོག་ནས་ཡོད་རེད། འདི་ཚང་མ་ལ་སྤྲད་དགོས་རེད། ད་ཧ་གོ་ཡའི་ཆེད་དུ་ལ་དེ་འདི་འདི་ཅི་ནས་རྒྱ་གར་ཡོད་ཡོད་ན་གོ་ཡ་རྒྱག་དགོས་རེད། འདི་ལ་རྒྱབ་སྐྱོར་གནང་ཡ་ན་ང་རང་ཚོ་གི་ད་བོད་པ་གི་འདི་རེད་བསམ་གི་རྡོག་རྩ་གཅིག་སྒྲིལ་གྱི་ལ་རྒྱབ་སྐྱོར་གནང་ཡ་འདི་འདི་རེད་བསམ། འདི་སོ་སོ་བསམ་བློ་བཏང་ན་ར་དེ་འདྲ་ཞིག་ད་ངས་འགྲོ་སོང་། ཚང་མ་ལོ་ལ་thank you very much. ད་འདི་ལ་ཧང་སང་ཡ་ཅིག་ར་དགའ་བོ་བྱུང་། ཐུགས་རྗེ་གནང་། ད་བར་གྱི་ཡོད་རེད། ཆགས་མྱོང་བ་རེད་ན། ད་ལོ་ལོ་ནི་གསར་པ་ཞིག་ནི་ལོ་ནར་ཁུལ་ཡིན། མི་ལ་ནས་འདམ་དུ་མི་འདུག་སོ་ཕར་ཁ་ཚིག་ན་ཞིག་ནི་ངའི་ཁུལ་ཁེ་འདྲ་ཚོ་རེད་ཅིག་ད་ལོ་ངས་གཞོན་ནུ་ལ་ཕར་ཕུལ། ད་མཉམ་རུབ་ཀྱི་ཐོག་ནས་མིང་བྱང་རུ་བོར་ཚོགས་པའི་གཞོན་ནུ་དེ་ཆེས་སོང་ན་འགྲིག་མི་འདུག་བ། བཙན་བྱོལ་ལ་བོད་ལ་དཀའ་ལས་ཁག་དེ་དེ་ཤེས་ཀྱི་མི་འདུག་བ། དེ་བྱེད་དུས་ཐུགས་ཆེ་ནས་གསུང་ཚེ་ཞུས། ད་དགུང་ལོ་36་ལ་ཕེབས་སོང་ཨ། ངས་དེ་ཐུག་དུས་འདུག་བསམ་གི་བྱེད་ཡོང་མ་སོང་། ཨ་ནི་ཁྱེད་བཀའ་དྲིན་ཆེ། དེ་བྱེད་དུས། ཨ་ནི་དེ་ལ་བྱང་རི་བོར་ཚོགས་ཀྱི་མིང་ཐོག་ནས་སྒོར་མོ་1000་ཞིག་ཁྱེད་ལ་གསོལ་ཇ་བཞེས་ཡག་ཞལ་འདེབས་རྒྱབ་བོད་མི་ཚང་མ་ཨ་ནི་གཅིག་སྒྲིལ་ཡིན་གཅིག་མིན་གཅིག་གནང་རོགས་གྱིས། འོ་དེ་ངེད་ཀྱི་འབོད་སྐུལ་གཙོ་བོ་གཅིག་འོ་འདུག་ཟེར། ཚང་མར་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བུན་དར་གྱི་ད་ཨ་ནི་བུན་དར་གྱི་རྒྱབ་ལ་ཡོང་དེ་དམངས་ཀྱི་ཞལ་འདེབས་གང་འདྲ་འདྲ་གནང་བཞག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། Thank you very much. ཚང་མ་ལ་ཡང་ད་རང་ད་ཟེར་བ་ཐུགས་རྗེ་གནང་། ཁྲི་གང་ཚེ། ཁྲི་ཚེ་གི་ནི་ཁྲི་ཁ་ཤས་ཟེར། མི་འབོར་ངའི་རིགས་སུ་བདག་པོ་འདུག་འདི་མི་བདག་ཡིན། ཨ་མ་དེ་མི་འབོར་ངའི། དེ་ལ་མ་ནི་འདི་ཕུལ་ཡ་རེད། ཡ་ཁ་སང་ཡ་ཡུ་ར། ཡ་ཡ། ཡ་ཨ་ནི་ཚང་མ་ལོ། ཐུགས་རྗེ་གནང་། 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 ཡ་ད་རྒན་ལགས་ཕེབས་སོང་། ད་དེ་རིང་རྒན་ལགས་མཎྜལ་ཞུ་རེད་ཤག་མཎྜལ།